གཞོན་སྐྱེས་ཚོས་ཨ་ནི་ད་ལྟ་ད་ལྟའི་གནས་ཚུལ་ག་རེ་བྱུང་མ་བྱུང་ཟེར་ཡ་དེ་ཤེས་པ་བྱས་ཏེ་ཞེ་དྲག་གལ་ཆེན་པོ་འདུག་ག། ཨ་ནི་ང་རང་ཚོ་བོད་ཀྱི་གནས་ཚུལ་ཆ་བཞག་ན། ད་ལྟ་ད་ལྟའི་བོད་ཀྱི་གནས་ཚུལ་གསར་པ་དེ་བྱུང་བ་ཡིན་ན་བོད་རྒྱ་ཆེ་མི་མང་འདིའི་སེམས་ཤུགས་ཧ་ལས་པ་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེའི་སེམས་ཤུགས་ཧ་ལས་པ་རེད། རྒྱ་མིས་དྲག་གནོན་བྱས། སློབ་གསོ་དང་ག་རེ་བྱས་ན་མ་བྱས་ནས་བོད་རྒྱ་ཆེ་མི་མང་གི་ལྷག་བསམ་དང་སྙིང་སྟོབས་དེ་འགྱུར་བ་ཁྱོན་ནས་འགྲོ་ཡ་མེད་བསྡད་པ་ཅིག། ད་མ་གཞི་དེ་རིང་ཁ་སང་རྒྱ་ནག་ལ་རྒྱ་ནག་ནང་ལ་འགྱུར་བ་ཏོག་ཙམ་འགྲོ་བསྡད་ཀྱི་འདུག་ག། ཤེས་སོང་། ཙང་ཨ་ནི་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་སེམས་ཤུགས་སྐྱེ་ཡ་རུ་བྱས། དེ་ནས་ཚུར་རང་དབང་ལུང་པ་ཡོད་བསྡད་པ། ཨ་ནི་གང་ལྟར་བོད་ཀྱི་ནང་ཆོས་ལ་དོ་སྣང་ཡོད་བསྡད་པ་ཚང་མ་ལ་ད་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་ཟེར་ལབ་ནས་ཞེ་པོ་ཅིག་གི་ད་མོས་པ་དང་དེ་འདུག་ག། དགའ་པོ་ཞེ་པོ་ཅིག་འདུག་ག། བྱས་ཙང་འདི་ཁོ་དངོས་ཡོད་གནས་ཚུལ་གྱི་གསར་འགྱུར་འདི་ག་ཚད་ཀྱི་ཅིག་མི་མང་གིས་མར་ཤེས་པ་བྱུང་ན། ཨ་ནི་ལྷག་དོན་བོད་ནང་ལོགས་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་གནས་ཚུལ་དེ་གོ་ཐུབ་ན་ཕན་ཐོགས་འདུག། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཡི་དེ་གིས་ང་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག། དེ་ཚོའི་གྲས་ལ་ཨ་ནི་ཁྱེད་རང་ཚོ་གསར་འགྱུར་གྱི་ཐོག་ནས་ཡང་ཏོག་ཙམ་གྱི་ཁོ་ཤེས་ཐུབ་ཡ་ཅིག་བྱུང་ན། ཤེས་སོང་། ཨ་ནི་ཁྱེད་རང་ཚོ་དེར་དེ་ཐུག་གི་རེད། ཨ་ནི་ངའི་གདོང་ལ་བལྟས་ན་པོར་ཏོ་ཞིབ་ཞིབ་འདུག་རེད་མི་འདུག་ག་ག། ལོ་87། པིང་ཀི་ཏོག་ཙམ་ན་གི་མ་གཏོགས་གཞན་ཀླད་པ་ནི་གྲུང་ཐག་ཆོད་ཡོད། བྱས་ཙང་ཀ་ཁྱེད་རང་ཚོ་ཡང་གསར་འགྱུར་ནང་དེ་འདྲ་སོང་ཅིག་བཤད་ཐུབ་ན་བོད་པ་ཚོ་དགའ་པོ་བྱེད་ཀྱི་རེད་པ། དེ་རྒྱལ་བ་རིན་པོ་ཆེ་རྒྱ་གར་གཞུང་གི་མི་སྐུ་མགྲོན་རེད་ལ། དེ་རྡ་རམ་ས་ལ་ལྷོད་ཤིག་གི་བསམ་པ་ལ་བཞུགས་བཞག་ཟེར་ནས་ལབ་ན་ཤེས་སོང་། བོད་པ་ཚོ་དགའ་པོ་བྱེད་ཀྱི་རེད། ཨ་ནི་དེ་རྒྱ་གར་རང་དབང་ལུང་པ་རེད། བྱས་ཙང་ཀ་ཅིག་འཛམ་བུ་གླིང་ག་ས་ག་ནས་དེ་ཡོང་བསྡད་ཀྱི་འདུག་ག། ཨ་ནི་རྒྱ་གར་མི་ཆོས་ལུགས་རིས་སུ་མ་ཆད་པ་ཅིག་གིས་ད་ཆོས་དད་རང་མོས་ཤུགས་ཆེན་པོ་ཡོད་བསྡད་པ་བྱེད་དུས་ཅིག་ཆོས་པ་ཅིག་ཆོས་ལུགས་འདྲ་མི་འདྲའི་ཆོས་པ་མང་པོ་ང་དེ་ཐུག་ག་ཡོང་གི་འདུག་ག། ཨ་ནི་གལ་ཆེ་ཅིག་ཨ་ནི་ང་ཚོ་ནང་པའི་འགྲོ་སྟངས་འདི་རྨོངས་དད་འགྲོ་གི་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་རྒྱུ་མཚན་བསམ་བློ་བཏང་འགྲོ་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་དེ་རིང་ཁ་སང་ནུབ་ཕྱོགས་པའི་ཚན་རིག་པ་དེ་འདྲ་གིས་དགའ་པོ་ཞེ་པོ་བྱེད་ཀྱི། དེའི་ཆེད་མངགས་དེ་ཡར་ཡོང་ང་དེར་ཐུག་ཨ་ནི་གོ་བསྡུར་འདྲ་བྱེད་བསྡད་ཀྱི་ཡོད་རེད། ད་དེ་ཚོའི་གྲས་དེ་བོད་རྒྱ་ཆེའི་མི་མང་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་པ་ཚོས་འདི་ཤེས་པ་ཡིན་ན་ཡང་བསམ་བློའི་ནང་ལ་ཡང་ཁྱད་པར་ཡོད་རེད་པ། ཤེས་སོང་ང་། སེམས་སྐྱིད་པོ་ཞིག་སྡོད་ཨ། ང་ཚོ་བོད་ཀྱི་ད་རྒྱ་ནག་ནང་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་ལ། གང་ལྟར་ང་ཚོ་བོད་ཀྱི་བདེན་མཐའ་ཏན་ཏན་གསལ་ཡོང་གི་རེད། ང་དེ་རྒྱ་གར་གཞུང་གི་སྐུ་མགྲོན་རེད། ཨ་ནི་བོད་ལ་ཅིག་ཧི་མ་ལ་ཡའི་རི་རྒྱུད་ཨོ་དེ་དེ་ཚང་མ་ལོག་ལ་ཡ་ངས་ཅིག་ཕན་ཐོགས་ག་ཚོད་ཐུབ་ཐུབ་བྱེད་ཐུབ་ཡ། ཨ་ནི་བོད་པ་མེད་མཁན་ཚོ་ལ་ངས་ཕན་ཐོགས་ག་རེ་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ལྷག་དོན་ཚན་རིག་པའི་ནང་ལ་ང་ཡ་དགའ་པོ་བྱེད་མཁན་མང་པོ་ཡོང་བསྡད་ཀྱི་འདུག་ཤེས་སོང་། བྱས་ཙང་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ང་ཕྱེད་ཀ་ནང་པའི་དགེ་སློང་རེད། ཕྱེད་ཀ་ཚན་རིག་པ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། བྱས་ཙང་ད་གང་ལྟར་ང་འདི་འཛམ་བུ་གླིང་ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་འདི་རྒྱུ་མཚན་མེད་པའི་རྨོངས་དད་མིན་པ་བྱས། ཤེས་སོང་ང་། རྒྱུ་མཚན་གྱི་ཐོག་ནས་དུ་བསམ་སྟངས་འདྲ་ཡོད་དུས་ཅིག་འདི་མི་མང་པོས་དོ་སྣང་བྱེད་ཀྱི་འདུག་ཤེས་སོང་ང་། འདི་ཁྱེད་རང་ཚོས་ཞོར་ཞོར་ལ་ཏོག་ལབ་ཐུབ་ན་ང་ད་འོ་དེ་བཟང་པོ་སྐུ་དེ་དེ་ཡོད་རེད། ཟེར་ང་བསམ་བློའི་ནང་ལ་ཡ་འོ་དེ་བཟང་པོ་ང་དང་འབྲལ་མེད་བྱས་ནས་ཡོད་བསྡད་པ་ཅིག་ང་བློ་ལ་སླེབས་ཡོང་གི་འདུག་སླེབས་ཤིག་ཨ་ནི་གང་ལྟར་བོད་ཁ་བ་གངས་ཅན་གྱི་ལྷ་སྐལ། དེ་སྔ་བོད་ལ་ཡིན་ན་ལུ་གུ་ཤུ་རེད། ད་ལུ་གུ་ཤུ་ལྷ་ས་བཞུགས་ཡོད་རེད་པ། ད་དེ་ཨ་ད་མངའ་རིས་ཀྱི་ཨ་ད་དེ་འོ་དེ་བཟང་པོ་ད་ང་མཉམ་དུ་དེ་བཞུགས་ཀྱི་ཡོད་རེད། ཞོགས་དག་རེ་ཞིག་ང་འདུག་ཝ་ཏི་བཟང་པོའི་ཞལ་རས་མཇལ་དུས། ཞལ་འཛུམ་ཤིག་ཤིག་འཆར་ཅན་ཅིག་ཡོང་གི། ཤེས་སོང་། ཤེས་སོང་། ཝ་ཏི་བཟང་པོའི་དགོངས་པ་ལ་ཡ། ཨ་མདོ་ལྷ་མོ་དོན་གྲུབ་རེད། ཝ་ཏི་བཟང་པོའི་དགོངས་པ་སྒྲུབ་མཁན་ཅིག་ཡག་པོ་ཞེ་དྲག་འདུག་དགོངས་སྐོར་བྱས་ནས་ང་ག་དུས་ཡིན་ནའི་དཔེ་འཛུམ་ཤིག་ཤིག་ཤིག་ཞུ་གི། ཤེས་སོང་ང་། ད་དུང་འབྱུང་འགྱུར་མ་འོངས་པ་ལ་ཡ་ལོ་15 20ཅིག་ང་དེ་ཏན་ཏན་ངས་འདུག་བསྡད་ཀྱི་རེད། ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས། སེམས་སྐྱིད་པོ་བྱས་སྡོད་ཨ། ཨེ་ནི་འཕགས་པ་སྤྱན་རས་གཟིགས་ག་སོ་ད་གདུལ་ཞིང་ཅིག་ཡིན་དུས་ཨེ་ནི་མ་ཎི་ཡག་པོ་བགྲངས། ཨེ་ནི་བློ་བདེ་པོ་བྱས་སྡོད་ཤིག།